ད་སྲིད་སྐྱོང་ད་གིན་གོང་དུ་ཞུ་ཞུས་རེད། ང་རང་ད་སྲིད་སྐྱོང་འདེམས་སྟངས་དེ་སྟབས་བདེ་པོ་འདྲ་པོ་ཅིག་རེད། ང་ཚོ་བཙན་བྱོལ་བའི་གནས་སྟངས་ཅིག་ལ་གྱར་བསྡད་པ་སོང་ཙང་། ཨ་ནི་རང་དབང་རང་བཙན་གཙང་མ་ཤོར་བསྡད་པ་སོང་ཙང་། རང་དབང་རང་བཙན་གཙང་མ་སུས་སླར་གསོ་བྱེད་ཐུབ་ནས་དེ་སྲིད་སྐྱོང་ལ་ཡ་འདེམས་ཡ་རེད། རེད་བ། དཔེ་འདྲ་ཅིག་བཞག་པ་ཡིན་ན། མི་གཅིག་བཙོན་ཁང་ནང་ཚུད་བསྡད་ཡོད་ན། ཁོས་ཁྲིམས་རྩོད་པ་ཅིག་གླ་བྱས། ཁྲིམས་རྩོད་པ་དེ་གི་ལས་འགན་ཨང་ཀི་དང་པོ་དེ་ག་རེ་ཟེར་ན། བཙོན་ཁང་ནང་ཚུད་ཀྱོག་གི་མི་དེ་བཙོན་གྲོལ་ཐོབ་ཡ་དེ་རེད་བ། གལ་སྲིད་མི་དེ་ལ་སྲོག་ཐོག་ཉེས་པ་བཏང་ཡ་ཡིན་ན། སྲོག་ཐོག་ཉེས་པ་ལས་ཐར་བ་བྱེད་ཡ། རེད་བ། ཡང་མིན་ན་བཙོན་ཁང་ནས་ཐར་བ་བྱེད་ཡ། བཙོན་ཁང་ནས་མ་ཐར་བ་ཡིན་ན་སྲོག་ཐོག་ལས་ཐར་ཐུབ་པ་བྱེད་ཡ། དེ་ཁོ་ཁྲིམས་རྩོད་པ་དེ་གི་ལས་འགན་ཨང་ཀི་དང་པོ་དེ་རེད་བ། བྱས་ནས་དེ་འདྲའི་སྒྲུབ་ཐུབ་མཁན་གྱི་སྲིད་སྐྱོང་ཞིག་དེ་འདྲའི་གི་ཕྱོགས་ལ་འཆར་གཞི་ཡོད་པ། བྱུང་ན་འཆར་གཞི་ཡོད་པ། མ་བྱུང་ནའི་ཕུགས་བསམ་ཡོད་པ། དེ་མིན་ནའི་དེ་འདྲའི་ཐོག་ལ་བསམ་བློ་བཏང་ཐུབ་མཁན་གྱི་སྲིད་སྐྱོང་ཅིག་བྱུང་བ་ཡིན་ན། ད་ང་རང་དགོས་ཡ་སྲིད་སྐྱོང་དང་ངའི་སྲིད་སྐྱོང་འདུག་སེ་ཅིག་གདམ་གྱི་ཡོད། ད་སྲིད་སྐྱོང་ཟེར་དུས་ཙ་ནས་ང་ཚོ་བཙན་བྱོལ་གྱི་བཅའ་ཡིག་ནང་ལོགས་ལ་ཡང་ཆ་རྐྱེན་ལྔ་ཅིག་ཡོད་རེད་པ། ད་ཆ་རྐྱེན་ལྔ་དེ་ཕལ་ཆེར་ང་ཚོ་བོད་པའི་50%་60་ཅིག་དེ་ཆ་རྐྱེན་དེ་ཚང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ད་ལྟ་དཔེར་ན་ད་ལྟའི་དུས་ཚོད་ལ་སྲིད་སྐྱོང་ལངས་ཡག་དང་སློབ་གྲྭ་གཅིག་གི་སློབ་སྤྱི་བྱེད་ཡག་སྲིད་སྐྱོང་ལངས་ཡག་དང་ཚོགས་པ་གཅིག་གི་ཚོགས་གཙོ་བྱེད་ཡག་གཉིས་བྱས་པ་ཡིན་ན། སྲིད་སྐྱོང་ལངས་ཡག་དེ་སྡུམ་བསྡད་ཡག་ཡོད་རེད། རྦད་དེ་ཁོ་རང་ཆ་རྐྱེན་ལྔ་མ་གཏོགས་ཚང་དགོས་ཀྱི་ཡོད་མ་རེད། ཆ་རྐྱེན་ལྔ་དེ་རེད་པ། ད་ཆ་རྐྱེན་ལྔ་དེ་ཚང་མས་མཁྱེན་གྱི་རེད་པ། ད་དེ་འདྲའི་གི་གནས་སྟངས་ཅིག་སླེབས་བསྡད་པ་སོང་ཙང་། ཨ་ནི་སྲིད་སྐྱོང་ལངས་ཀྱི་ཡིན་ཟེར་ལབ་མཁན་ནང་ལ་གང་བྱུང་མང་བྱུང་ཉ་དང་ཉུང་མ་ཚང་མ་སླེབས་བསྡད་འདུག་པ། དངོས་གནས་དྲང་གནས་བྱས་པ་ཡིན་ན་ད་ལྟ་ང་ཚོ་གནས་སྟངས་དེ་ག་རེ་ཟེར་ན། བཙན་བྱོལ་བའི་གནས་སྟངས་ཆགས་བསྡད་ཡོད་རེད་པ། སྲིད་སྐྱོང་དེ་ཡང་བཙན་བྱོལ་བའི་སྲིད་སྐྱོང་ཞིག་གདམ་གྱི་ཡོད་རེད། དེ་ཡིན་དུས་ཙ་ནས་བཙན་བྱོལ་ཟེར་དུས་ཙ་ནས་སྐྱབས་བཅོལ་བ་གཞན་པ་དང་འདྲ་གི་མ་རེད་ད། སྐྱབས་བཅོལ་བ་གཅིག་པོ་མ་རེད། གཞན་དག་ཅིག་གིས་བཙན་པོ་དབང་ཡོད་བྱས་ནས་སོ་སོའི་རྒྱལ་ཁབ་འཕྲོག་མི་རིགས་སྡེབ་གསོད་བཏང་། རིག་གཞུང་རྩིས་མེད་བཏང་བྱས་པ་སོང་ཙང་། ད་འུ་ཐུག་ཐབས་ཟད་ནས་རྒྱལ་ཁབ་གཞན་དག་ལ་ཡང་བྲོས་བྱོལ་སླེབས་བསྡད་པ་ཡིན་ཙང་བཙན་བྱོལ་ཟེར་ཡ་དེ་རེད། བྱས་ཙང་ང་ཚོ་སྲིད་སྐྱོང་སུ་ཕེབས་པ་ཡིན་ན་འདི་གི་ལས་འགན། ད་སྲིད་སྐྱོང་ཟེར་དུས་འགོ་ཁྲིད་རེད་པ། འགོ་ཁྲིད་སུ་ཕེབས་པ་ཡིན་ན་འགོ་ཁྲིད་འདི་གི་ལས་འགན་དང་པོ་དེ་ག་རེ་ཟེར་ན། བཙན་བྱོལ་གྱི་གནས་སྟངས་དེ་ནས་ཐར་བ་བྱེད་ཡ་དེ་རེད། བཙན་པོ་ག་རེ་ཟེར་དགོས་རེད། བཙན་བྱོལ་བའི་གནས་སྟངས་དེ་ནས་བརྒལ་ནས། དེ་ནས་ཐར་ནས། རང་དབང་རང་བཙན་གཙང་མའི་རྒྱལ་ཁབ་ལ་ཡ། རང་དབང་རང་བཙན་གཙང་མའི་དཔལ་ཡོན་ལ་ཡ་ལོངས་སྤྱོད་ཐུབ་པ་བྱེད་ཡ་དེ། དེ་ལ་ཁྲིད་ཐུབ་ཡ་དེ་སྲིད་སྐྱོང་སུ་ཕེབས་ན་འདི་གི་ལས་འགན་ཆགས་བསྡད་ཡོད་རེད། དེ་འདྲའི་གི་སྲིད་སྐྱོང་སུ་ཅིག་ཕེབས་ཀྱི་ཡོད་པ་ཡིན་ན་ང་དེ་ག་རང་རྒྱབ་སྐྱོར་ཞུ་གི་ཡོད། ད་དམངས་གཙོ་གལ་ཆེན་པོ་ཡིན་པ་འདི་ཞུ་མི་དགོས་པ་རེད། འཛམ་བུ་གླིང་ད། འཛམ་བུ་གླིང་གི་ས་ཆ་ཆུ་ཅིག་ཤིང་ནགས་གཏེར་ཁ་ཚང་མ་ལོ། རྒྱལ་ཁབ་ག་འདྲས་ཕྱིན་པ་ཡིན་ནའི། ལུང་པ་ག་འདྲས་ཕྱིན་པ་དེ་མི་མང་ལ་བདག་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙ་ནས་མི་མང་གཙོ་བོ་ཡིན་པ་དེ་ཞུ་མི་དགོས་པ་རེད། དེ་ཡིན་པ་སོང་ཙང་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་རེད་པ། དམངས་གཙོ་མ་ཡིན་མཁན་རྒྱལ་ཁབ་མང་པོ་ཅིག་གིས་དམངས་གཙོ་ཡིན་ཟེར་བ། རྒྱ་ནག་གཙོས་པའི་གི། བྱང་ཀོ་རི་ཡ་གཙོས་པའི་གི། ཨུ་རུ་སུ་གཙོས་པའི་གི་དམངས་གཙོ་ཡིན། དམངས་གཙོ་ཡིན་ན་ནུབ་ཕྱོགས་པའི་དམངས་གཙོ་ཡིན་དགོས་མ་རེད་ཟེར་བ་རེད་ད། སོ་སོ་སོའི་བསམ་ཚུལ་རེད་པ། ཡིན་པ་ཡིན་ནའི་ང་ཚོ་དམངས་གཙོ་ལ་དགའ་པོ་བྱེད་པ། དམངས་གཙོ་ལ་མོས་པ་བྱེད་པ་རེད་པ། དམངས་གཙོ་ལ་དགའ་བ། དམངས་གཙོ་རྩོད་པ། དམངས་གཙོའི་ཐོབ་ཐང་ལེན་པ། དེ་གཅིག་པོ་གིས་དམངས་གཙོ་ཆགས་ཀྱི་ཡོད་མ་རེད། དམངས་གཙོ་དམངས་གཙོ་ཟེར་དུས་ཙ་ནས་དམངས་གཙོའི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། དམངས་གཙོའི་འགན་འཁྱེར་ཡ་གཙོ་བོ་དེ་ག་རེ་ཟེར་ན། ཐོབ་ཐང་ག་ས་བསམ་ཚུལ་མ་འདྲ་བ་བྱུང་བའི་སྐབས་སུ་མི་གསུམ་ཡོད་པ་ཡིན་ན། གཉིས་ཀྱིས་གཡས་ལ་འགྲོ་གི་ཡིན། རེད་པ། གཡས་ལ་འགྲོ་མཁན་གཉིས་བྱས། གཡོན་ལ་འགྲོ་མཁན་གཅིག་ཡོད་པ་ཡིན་ན། གཡོན་ལ་འགྲོ་མཁན་དེ་གིས་གཡས་ལ་འགྲོ་མཁན་དེ་ལ་གུས་ཞབས་བྱས་བྱས་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། ནི་གཡོན་ལ་འགྲོ་མཁན་གཉིས་བྱས། གཡས་ལ་འགྲོ་མཁན་གཅིག་ཡོད་པ་ཡིན་ན། གཡས་ལ་འགྲོ་མཁན་དེ་གིས་གཡོན་ལ་འགྲོ་མཁན་དེ་ལ་ཚུར་གུས་ཞབས་བྱེད་དགོས་ཀྱི་ཡོད་རེད། གང་ལྟར་མང་བ་དེ་གི་བསམ་ཚུལ་དེ་གཙོ་བོ་བཞག་པའི་ཐོག་ནས་དེ་ལ་གུས་ཞབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཅིག་གིས་སོ་སོའི་བསམ་ཚུལ་དང་མ་མཐུན་པ་བྱུང་བ་ད་ག་རང་གིས་འགྲིག་མི་འདུག་ལབ་ནས། ཨ་ནི་རྙོག་དྲ་བཤད་ཀྱིན་བསྡད་པ་ཡིན་ན་དེ་དམངས་གཙོ་གང་ཡང་མ་རེད། དམངས་གཙོའི་དོན་དག་གཙོ་བོ་དེ་གང་དྲན་དྲན་བཤད་ཡ། གང་བྱུང་བྱུང་བྱེད་ཡ་དེ་དམངས་གཙོའི་དོན་དག་མ་རེད། དམངས་གཙོའི་དོན་དག་དེ་བསམ་ཚུལ་ཚང་མ་སྤུངས་བྱས་མང་བ་ཕྱོགས་ག་རེ་ཡིན་པ་དེ་ལ་འགྲོ་ཡ་དེ་ལ་དམངས་གཙོ་ཟེར་གྱི་ཡོད་རེད་པ། འདི་དམངས་གཙོའི་རྩོད་པ་དང་མཉམ་དུ། དམངས་གཙོའི་ཐོབ་ཐང་ལེན་པ་དང་མཉམ་དུ་དམངས་གཙོ་ལ་འགན་འཁྱེར་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་སྲིད་སྐྱོང་ད་གིན་གོང་དུ་ཞུ་ཞུས་རེད། ང་རང་ད་སྲིད་སྐྱོང་འདེམས་སྟངས་དེ་སྟབས་བདེ་པོ་འདྲ་པོ་ཅིག་རེད། ད་གིན་ངས་གོང་དུ་ཞུས་པའི་ཆ་རྐྱེན་དེ་གས་ཚང་སོང་ན་ནི་ང་རང་དེ་སྲིད་སྐྱོང་དེ་གས་མོས་མཐུན་ཡོད་པ་ཅིག་རེད། ད་གིན་ཞུས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་བའི་གནས་སྟངས་ཅིག་ལ་གྱར་བསྡད་པ་སོང་ཙང་། ཨ་ནི་རང་དབང་རང་བཙན་གཙང་མ་ཤོར་བསྡད་པ་སོང་ཙང་། རང་དབང་རང་བཙན་གཙང་མ་སུས་སླར་གསོ་བྱེད་ཐུབ་ནས་དེ་སྲིད་སྐྱོང་ལ་ཡ་འདེམས་ཡ་རེད། རེད་པ། དཔེ་འདྲ་ཅིག་བཞག་པ་ཡིན་ན། མི་གཅིག་བཙོན་ཁང་ནང་ཚུད་བསྡད་ཡོད་ན། ཁོས་ཁྲིམས་རྩོད་པ་ཅིག་གླ་བྱས། ཁྲིམས་རྩོད་པ་དེ་གི་ལས་འགན་ཨང་ཀི་དང་པོ་དེ་ག་རེ་ཟེར་ན། བཙོན་ཁང་ནང་ཚུད་ཀྱོག་གི་མི་དེ་བཙོན་གྲོལ་ཐོབ་ཡ་དེ་རེད་པ། གལ་སྲིད་མི་དེ་ལ་སྲོག་ཐོག་ཉེས་པ་བཏང་ཡ་ཡིན་ན། སྲོག་ཐོག་ཉེས་པ་ལས་ཐར་བ་བྱེད་ཡ། རེད་པ། ཡང་མིན་ན་བཙོན་ཁང་ནས་ཐར་བ་བྱེད་ཡ། བཙོན་ཁང་ནས་མ་ཐར་བ་ཡིན་ན་སྲོག་ཐོག་ལས་ཐར་ཐུབ་པ་བྱེད་ཡ། དེ་ཁོ་ཁྲིམས་རྩོད་པ་དེ་གི་ལས་འགན་ཨང་ཀི་དང་པོ་དེ་རེད་པ། བྱས་ཙང་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་སྲིད་སྐྱོང་། བཙན་བྱོལ་གྱི་འགོ་ཁྲིད་བདམས་བཞག་པ་དེ་གི་ལས་འགན་ཨང་ཀི་དང་པོ་དེ་ག་རེ་ཟེར་ན། ང་ཚོ་བོད་བཙན་བྱོལ་བའི་གནས་སྟངས་དེ་ནས་སྐྱོབ་ཡ། ཕྱི་ལོགས་ལ་བཞུགས་མཁན་གཞིས་བཞུགས་བོད་རིགས་སྤུན་ཟླ་དེ་གས། ཁ་ས་བྱེས་འབྱོར་གྱི་བོད་རིགས་སྤུན་ཟླ་དེ་གས་དེ་བཙན་བྱོལ་བའི་གནས་སྟངས་དེ་ནས་ཐར་བྱས། རང་དབང་རང་བཙན་གཙང་མའི་དཔལ་ལ་ཕར་ལོངས་སུ་སྤྱོད་ཡ་ཡོད་པ། ཕར་ལོག་ཡ་ཡོད་པ། གཞིས་བཞུགས་བོད་རིགས་སྤུན་ཟླ་དེ་གས་དེ་ཡིན་པ་ཡིན་ན་ཡང་ འདྲ་མཉམ་གྱི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་། བདེ་སྐྱིད་ཞི་བདེ་ག་ཚོད་རེད། ཞི་བདེའི་དཔལ་ལ་དགའ་བདེའི་དཔལ་ལ་ལོངས་སུ་སྤྱོད་ཡ་ཡོད་པ་ཅིག་བཟོ་ཐུབ་ཡ་དེ་སྲིད་སྐྱོང་སུ་ཕེབས་ན་དེའི་ལས་འགན་ཨང་ཀི་དང་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་སྒྲུབ་ཐུབ་མཁན་གྱི་སྲིད་སྐྱོང་ཅིག་དེ་འདྲའི་གི་ཕྱོགས་ལ་འཆར་གཞི་ཡོད་པ། བྱུང་ན་འཆར་གཞི་ཡོད་པ། མ་བྱུང་ནའི་ཕུགས་བསམ་ཡོད་པ། དེ་མིན་ནའི་དེ་འདྲའི་ཐོག་ལ་བསམ་བློ་བཏང་ཐུབ་མཁན་གྱི་སྲིད་སྐྱོང་ཅིག་བྱུང་བ་ཡིན་ན། ད་ང་རང་དགོས་ཡ་སྲིད་སྐྱོང་དང་ངའི་སྲིད་སྐྱོང་འདུག་སེ་ཅིག་གདམ་གྱི་ཡོད།